ད་མགོ་ལོག་པད་མ་བཟང་པོ་ཁྱེད་ཚོ་ག་རེ་དར་ནག་ཚོགས་པ་སོང་གི་མི་དེ་ཚོ་སྐྱོན་བརྗོད་རྐྱང་རྐྱང་བྱས་ཏེ་མ་གཏོགས་ཅིག་ག་ལ་བར་བཟང་ཕྱོགས་ནས་ལྟ་ཡ་འདྲ་ཅིག་མི་འདུག་ག་བ་ཡིན་ན་སྐྱོན་བརྗོད་རྐྱང་རྐྱང་བྱས། ཅིག་བོད་བསྟན་པ་ཆབ་སྲིད་དང་། བོད་ཀྱི་ཆོས་དང་རིག་གཞུང་ལ་ཡག་པོ་བྱེད་མཁན་ཅིག་མཐོང་སོང་ན་ལམ་སང་སྐྱོན་བརྗོད་བྱེད་ཀྱི་རེད། ད་ལོ་10་དེ་བློ་བཟང་སེང་གེ་ལ་རྦད་ཁོ་རང་ང་གདོང་གདོང་གདོང་རེད། ད་གདོང་ས་ཡོད་མ་རེད་བ། ད་ཡང་འདུག་བ་དགེ་བཤེས་དེ་འདྲ་ལ་གདོང་དེ་འདུག་བ་མིང་བྲིས་དང་ནོར་ཤ་འགྲིག་ཤ་ལ་ནི། ཁ་ཅང་ཁྱེད་ཚོ་ག་རེ་སྐྱོན་བརྗོད་ཚོགས་པ་ནས་ཅིག་བཙུགས་ཤོག་རེད། ག་རེ་དཀོན་མཆོག་མཁྱེན། ལས་མ་ཐག་ག་རེ་འདྲ་ཅིག་ག་རེ་གླ་ཕོགས་འདྲ་རག་བསྡད་དགོས་རེད། ཕོགས་འདྲ་བོ་སུ་རྒྱབ་བསྡད་དགོས་རེད། དེ་འདྲས་ཅིག་སྐྱོན་བརྗོད་རྐྱང་རྐྱང་བྱས་བསྡད་ཀྱི་ཕོགས་དེ་འདྲས། ཨོ་ཐུབ་བསྟན་ཆོས་གྲགས་ལགས། ད་མི་རིགས་ཡར་རྒྱས་ག་འདྲས་བཏང་ཡ་རེད། མི་རིགས་ཡར་རྒྱས་བཏང་ཡ་ཧོ་ར་ཡོད་མ་རེད། ད་ག་འདྲས་སེ་འགྲོ་དགོས་རེད། ད་ང་ཚོ་འཛམ་བུ་གླིང་ཚང་མ། འཛམ་བུ་གླིང་གི་མི་དུང་ཕྱུར་བདག་པོ་ཡོད་དེ་ངས་རྒྱ་ནག་དང་རྒྱ་གར་དེ་ཚོ་མི་རིགས་ཉུང་འགྲོ་གི་འདུག་ལབ་ནས་སྐད་རྒྱབ་བསྡད་དགོས་རེད། ད་ང་ཚོ་དེ་འཛམ་བུ་གླིང་ནས་མི་ཉུང་ཤོས་རང་རེད་བ། ཉུང་རུ་འགྲོ་ཡ་ཡིན་པ་རེད་བ། ད་མང་རུ་བཏང་ཡ་གལ་མ་རེད། འཛམ་བུ་གླིང་ཚང་མ་ལ་དཀའ་ངལ་འཕྲད་བསྡད་པ་དེ་ང་ཚོ་གཅིག་པོ་གལ་མ་རེད་བ། ང་རང་ཚོ་མི་རིགས་ཡོད་བསྡད་པ་དེ་དུམ་བུ་གཉིས་ལ་བཏང་། ཁ་དང་ཁ་སྤུ་དབྱེ་འབྱེད་བྱས། སྣ་སྐྱེ་ཐོ་བཙུགས། དེ་འདྲ་བྱས་བསྡད་ཡོད་རེད། དེ་ནི་ད། སྤྱིར་བཏང་སྔོན་མ་བཤད་ཡ་ན་ཁ་སང་དེ་བཤད་ཀྱི་འདུག་བ། དེ་འདི་ག་རེ། ཨོ། བོན་པོ་གི་སྤྱི་འཐུས་སྨོན་ལམ་དམ་ཅན་ལགས་ལ་ཡ། དྲི་བ་བཏང་ཡོད་འདུག་སྔོན་མ་ཡིན་ན་གནམ་དགེ་ལུགས་ས་དགེ་ལུགས། སྡེ་བ་དགེ་ལུགས་ཡིན་ལབ་ཀྱི་འདུག་བ། ད་དགེ་ལུགས་པ་དེ་ཆེ་ཤོས་རེད། དེ་དུམ་བུ་གཉིས་འགྲོ་ཚར་རེད། དེ་དགེ་ལུགས་པ་དུམ་བུ་ཕྱེད་ཀ་དེ་བོད་པའི་མི་མང་མི་ཁོངས་ལ་ཡོད་མ་རེད་ད། སྣ་སྐྱེ་ཐོ་བཙུགས་མཉམ་དུ་ཁ་ལག་ཟ་གི་མེད། སྐད་ཆ་བཤད་གི་མེད། ཆོས་བྱེད་གི་མེད། སྨོན་ལམ་རྒྱག་གི་མེད། ཆུ་ཡང་ཅིག་བཏུང་གི་མེད་ལབ་ཚར་ད། དེ་ནི་ང་ཚོ་མི་རིགས་ཡར་རྒྱས་འགྲོ་ཡ་ཡོད་རེད། དེ་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་། སྤྱི་འཐུས་ཚོགས་གཙོ་ཟམ་གདོང་རིན་པོ་ཆེ་བཀའ་བློན་སྐབས་སུ་དེ་བོད་པའི་མི་རིགས་ཕྱེད་ཀ་ད་བཙན་བྱོལ་ནང་ལ་ད་ཉུང་ཤས་རེད་བ། ད་བོད་ནང་ལོགས་ལ་རི་བོ་དགེ་ལུགས་པའི་ཕྱེད་ཀ་འདུག་དབྱེ་བ་བཅད་ནས་ད་ཁ་དང་ཁ་སྤུ་དབྱེ་འབྱེད་བྱས་ནས་ཕུད་ཚར། ད་མི་མ་ཁྱི་ཁྲ་ལ་ཡོད་མ་རེད། དེ་ནི་ང་ཚོ་མི་རིགས་ཡར་རྒྱས་བཏང་ས་རེད། ཧ་ཧ། མི་རིགས་ཡར་རྒྱས་བཏང་ན་དང་པོ་སོ་སོའི་ནང་ཡོད་བསྡད་པའི་མི་དེ་ཚོའི་དུམ་བུ་གཉིས་ལ་བཏང་བསྡད་ཡོད་རེད། དེ་ནས་ད་མི་རིགས་ཡར་རྒྱས་བཏང་ཁ་ཆེ་བོར། ད་དེ་མ་ཟད་ཁྱོད་ནི་དགེ་ལུགས་ཁྱོད་ནི་བྱས་མ་མྱོང་མཁན། ཕ་རྒྱུད་མ་རྒྱུད་མི་ཚང་ཁྱོད་ནི་དགེ་ལུགས་བྱས་མ་མྱོང་མཁན་དེ་འདྲ་ལ་ཁོ་རྡོ་རྗེ་སྐྱག་ཤན་དང་འབྲེལ་བ་ཡོད་རེད། ག་རེ་ཟེར་སྐྱག་ཤ་དང་འབྲེལ་བ་ཡོད་རེད། རྡོ་རྗེ་ཤིག་ཏན་དང་འབྲེལ་བ་ཡོད་ལབ་ནས་སོ་སོའི་མི་རིགས་དང་མི་ཁོངས་ནང་ནས་མར་ཕུད་བྱས། མི་དངོས་གནས་རྡོ་རྗེ་སྟོད་ངན་དང་ཕུད་དང་ཕུད་ཁྱོད་ནི། ཆོས་དང་ཟང་ཟིང་འབྲེལ་བ་མེད་རྒྱུ་དེ་ཚོ་གི་འབྲེལ་བ་ཡོད་རེད་ལབ་ནས་ཕུད་དེ་སྐོར་དེ་ནི་ད་ང་ཚོ་མི་རིགས་ཡར་རྒྱས་ག་རེ་བཏང་ཡ་ག་ཅི་ཡ་ད་མང་ནི་ཕ་ཉུང་འགྲོ་ན་ཡག་ཤོས་རེད་ད། ག་ཚད་ཉུང་ན་རྙོག་དྲ་ཉུང་གི་རེད་བ། ཡོད་མ་ད་བེད། ཁ་སང་ཟླ་བ་བཤད་ཀྱི་འདུག་རྙིང་མ་གི་ད་བཀའ་བརྒྱུད་དང་བོན་པོ་མི་དེ་འདྲས་དེ་ནང་སྐད་ཆ་བཤད་དེ་དུས་དོལ་རྒྱལ་བསྟེན་མཁན་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཁ་སང་འདི་ནང་ལ་སླེབས་སོང་ད། བོན་པོ་གི་ད་ལྟ་མི་ཆོས་ཁོ་རང་འདི་ནང་སླེབས་སྐད་བཤད་དེ་ཤག་ཨ་དོལ་རྒྱལ་བསྟེན་མཁན་རེད། དོལ་རྒྱལ་དང་འབྲེལ་བ་ཡོད་ལ་འགྲོ་དེ་འདུག་བ། ཡོད་མ་ད། ང་རང་ཚོ་ནང་ནས་ཆོས་ལུགས་ནང་ནས་རེད། མི་མི་འབོར་མང་ཤོས་ནི་དགེ་ལུགས་རེད། དེ་ནི་དུམ་བུ་གཉིས་ལ་འགྲོ་ས་རེད། ཁོ་རང་ཚོ་ལྷ་དང་འདྲེ་རྩོད་ཆེ་རོ། ཨ་ནི་ལྷག་མ་དེ་དགེ་ལུགས་ནག་པོ་དེ་ཚོ་ནི་ད་མི་མང་པོ་ཁྱི་འདྲ་ལ་ཡོད་མ་རེད། དེ་ནི་ད་མི་རིགས་མང་དང་ཁ་ཆེ་ཡིན་ད། མི་ཡོད་དེ་སྐྱོ་དེ་མི་འདྲ་མང་ཁྱི་འདྲ་བཞག་ཡོད་མ་རེད། དེ་ནི་ད་མི་མང་ཁ་ཆེ། ད་མི་མང་ན་རོ་མང་ལས་དེ་རེད་ད། གནམ་དགེ་ལུགས་ས་དགེ་ལུགས། ད་ཁ་ཆེ་ད། ད་ད་དུང་མི་རིགས་མང་དང་ཁ་ཆེ་རྙོག་དྲ་ཆེར་བཏང་ཡིན་པས། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་བྱས། སྤེན་པ་ཚེ་རིང་བོད་མི་མང་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་སུ། ཨ་ནི་རི་བོ་དགེ་ལུགས་པ་དུམ་བུ་གཉིས་བཏང་བྱས་ཁ་དང་ཁ་སྤུ་ལ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་། ཨོ་ད་དུ་བྱས་ཚར་རེད་ད། ད་བོད་མི་ཕྱེད་ཀ་དུམ་བུ་གཉིས་ལ་བཏང་ཚར་རེད། རྒྱ་མི་གིས་ང་ཚོ་དུམ་བུ་གཉིས་བཏང་ཕྱེད་ཀ་བོད་ལ་བཞག་ཕྱེད་ཀ་ཕྱི་ལ་བཞག་བྱས། ཡར་མར་འགྲོ་མ་བཅུག་ནས་བཞག་ཡོད་རེད་བ། བཙན་བྱོལ་ནང་ནས་སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ་གིས་རྐུབ་བཀྱག་སྒང་བསྡད་བྱས་ནི་སྐུ་མདུན་གྱི་མདུན་ལ་མ་ཡིན་ཡིན་མདོག་མ་དེ་དེ་མདོག་བྱས་བྱས། རི་བོ་དགེ་ལུགས་པ་དུམ་བུ་གཉིས་ལ་བཏང་བཏང་བས་མ་ཟད་རྙིང་མ་བཀའ་བརྒྱུད་བོན་པོ་ཚང་མ་འདི་མཉམ་དུ་རྒྱུག་གཏོང་ལེབ་དེ་བྱས་བྱས། གཞིས་ཆགས་ཁག་ནང་རྦད་དེ་རྙིང་མ་དང་བཀའ་བརྒྱུད་འདི་ཚོ་མནའ་སྐྱེལ་ག་ཁྲིད་འགྲོ་བསྡད་ཀྱི་འདུག་བ། ཁྱོད་ནི་དོལ་རྒྱལ་འབྲེལ་བ་ཁྱོད་ནི་མེད་དེ་ངས་དེ་འདྲའི་མནའ་སྐྱེལ་ལ་འོར་ད་ག་ལ་འོར་ད། ད་དུང་མི་རིགས་མང་བཏང་ཡར་རྒྱས་བཏང་ཡིན་ན་ཅི། སོ་སོ་ཡོད་དེ་བས་སོ་སོ་ཕ་རྒྱུད་མ་རྒྱུད་བོད་པ་གཙང་མ་གཙང་རྐྱང་ཡིན་དེ་ངས་འདི་དུམ་བུ་གཉིས་ལ་བཏང་བྱས། ཆུ་ཕོ་བ་ཁ་ཡོང་མ་བཅུག་བྱས་ཟ་ཁང་ནང་ལ་ཡོང་མ་ཆོག་ལན་ཁྲིད་དེ་ངས་ག་ཚོད་ཡོད་ང་ཚོ། སྔོན་མ་དབྱིན་ཇི་གི་ཁྱི་དང་མི་ཡིན་རྒྱ་གར་ཡོང་མ་ཆོག་ལས་དེ་འདྲ་བྲིས་ནི་ད་ལྟ་ཡིན་ན་རྒྱ་གར་གི་འདི་ན་ཚ་དེ་ཁྱི་བྱས་རྒྱ་གར་གི་ཧིས་ཊོ་རི་ནང་ལབ་བསྡད་སྐོར་དང་སྔོན་མ་དབྱིན་ཇི་གི་ང་ཚོ་ལ་དེ་འདྲ་ལབ་རེད་ཟེར་ལ་ནི། དབྱིན་ཇི་གི་ལས་ཁུངས་དང་ས་ཆ་ཆེ་ཁག་ནང་ལོགས་ལ་རྒྱ་གར་དང་ཁྱི་ཡོང་མི་ཆོག་ལ་ནི་བྲིས་ཡོད་རེད། ད་ང་རང་ཚོ་བོད་པའི་ད་ག་རང་བྲིས་ཡོད་རེད་བ་གཅིག་པ་རེད་བ། ང་ལ་སུ་ལྷ་ཡིན་སུ་འདྲེ་གཅིག་གང་ཅིག་ཁྱད་པར་མེད་ད། དངོས་གནས་བོད་བསྟན་པ་ཆབ་སྲིད་དང་བོད་པའི་སྤྱི་ཚོགས་ལ་མ་དགོངས་ངེས་བྱས་ན་ཚང་མ་སྐད་གཏུབ་བཞག་ན་སུ་གང་ཅིག་གལ་ཤེས་ཡ་མེད་ད། ཡང་ངས་དོལ་རྒྱལ་རོ་ཞེ་རྒྱབ་ཆ་བྱེད་དུ་བསམ་ན་རེད་བ། འོ་ཡ་རི་བོ་དགེ་ལུགས་པ་ཆེ་ཁ་སེ་ཡ་ན་ང་ལ་གལ་སྐུ་ཤེས་ཡ་མེད་རེད་བ། ཡིན་ན་ད་མི་རིགས་ཡར་རྒྱས་བཏང་དགོས་རེད་ལ་ཡོད་དེ་བའི་མི་རིགས་དེ་དུམ་བུ་གཉིས་གསུམ་བཞི་ཕར་བཏང་བྱས་དེ་ནི་ཡར་རྒྱས་བཏང་ན་ག་ཅི་ཡིན་ད། མེད་ན་ཡག་ཤོས་རེད། ཕར་རྫོགས་ཕྱིན་ན་ཡག་ཤོས་རེད། ད་རྙོག་དྲ་རྫོགས་འཛམ་བུ་གླིང་ན་རྙོག་དྲ་གཅིག་ཡིན་ན་ཉུང་འགྲོ་གི་རེད་བ། ང་ཚོས་བཟོས་བཞག་པའི་རྙོག་དྲ་དེ་ཉུང་འགྲོ་ན་ཡག་ཤོས་རེད་བ། མ་རེད་ང་ཚོ་མང་ན་ག་ཅོར་ད་རྙོག་དྲ་རྐྱང་རྐྱང་ནང་འཁྲུག་རྐྱང་རྐྱང་རྒྱབ་བྱས་བསྡད་འདོད། ད་ཡུཀ་རེན་གྱིས་ག་འདྲ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་འདུག་ང་ཚོ་ཡོད་མ་རེད་ད་ག་འདྲ་ཕྱིན་བསྡད་ཡོད། མགོ་ལོག་པད་མ་བཟང་པོ། ཐ་ན་ཚོགས་པ་ཡོད་མ་རེད་པས། ཨ་ནི་ཁར་ཁྱེད་ཚོ་ཚང་མ་རང་བཞིན་གྱིས་གྲུབ་ཡོང་རྒྱུ་དེ་འདྲ་རེད་པས། སྐྱག་པ་འབུ་ནང་བཞིན་སོ་སོ་སོ་རང་བཞིན་གྱིས་གྲུབ་ཡོང་གི་ཡོད་རེད་པས། སྐྱག་པ་བཏང་བཞག་དུས་དེ་ནང་ལ་ཡར་སྐྱེ་ཡོང་གི་ཡོད་རེད་པས་ཁྱེད་ཚོ་ཁ་རེད། མགོ་ལོག་པད་མ་བཟང་པོ་ནས་གཙོས་པའི། ཨོ། དུག་ཤིང་མྱང་ནས་རྒྱབ་ཚ་རྒྱུ་འཕྲིན་ལས་སྐལ་བཟང་ནས་གཙོས་པའི། ཁྱེད་ཚོ་ག་འདྲས་སྐྱིད་བསྡད་སོང་། ག་བ་ག་ས་ལ་དར་ལྕོག་ནག་པོ་བརྐྱངས་བྱས་འགྲོ་བསྡད་ཀྱི་འདུག་བ། བླ་མའི་བྲང་ཁོག་ནས་ཟིན། བཀའ་བརྒྱུད་པའི་སྤྱི་འཐུས་ཀྱི་བྲང་ཁོག་ནས་ཟིན། སྐུ་མདུན་འཁྲུངས་སྐར་གཏོར། འདྲ་མི་འདྲ་བྱས་ཏེ་ཁྱེད་ཚོ་ག་རེ། དར་ནག་ཚོགས་པ་ཁྱེད་ཚོ་ག་འདྲས་སྐྱེས་རེད་ནི། སྐྱག་པ་འབུ་ནང་བཞིན་སླེབས་ཡོང་གི་རེད་པ་ཁྱེད་ཚོ་རང་བཞིན་མེད། ལས་ཤོག་དང་ཚོགས་མི་དང་ཚོགས་གཙོ་ཚོགས་གཞོན་མེད་ན་ཡིན་ན་ཅི། འཛམ་བུ་གླིང་ནང་འཇིགས་སྐུལ་རིང་ལུགས་པའི་ཚོགས་པ་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ལ་ནི་བཤད་དེ་སུ་གང་ཅིག་གིས་ཁོང་ཚོའི་ལས་ཤོག་བཙུགས་བྱས་ཚོགས་གཙོ་དང་ཚོགས་གཞོན་ལས་བྱེད་བཀྲམ་ནས་བཏང་བསྡད་ཀྱི་ཡོད་མ་རེད་ད། ཁོ་རང་ཁོ་རང་བསམ་བློ་མཐུན་པ་མཐུན་པ་འགྲོ་བསྡད་འོར་དེ་དང་གཅིག་པ་རེད་ཁྱེད་ཚོ་དར་ནག་བོད་པའི་ནང་གི་འཇིགས་སྐུལ་རིང་ལུགས་པ། ཊེ་རོ་རིསི་ཊི། མི་བདུན་ལ་ཧོར་ལས་བྱ་བཀའ་བརྒྱུད་ཀྱི་སྤྱི་འཐུས་གསལ་སྒྲོག་བྱེད་རོགས་ཞེ་ནང་ལ་ཁྱེད་ཚོ། ད་ནང་བཞིན་དགེ་ལུགས་པའི་སྤྱི་འཐུས་ཀྱི་སྐུ་མདུན་ནས་ཡ་དར་ལྕོག་ནག་པོ་བརྐྱངས་བྱས་འགྲོ་བྱས་སླེབས་ཡིན་པ། འབའ་མོ་འདྲེ་མོ། ཡུག་ས་མ་རྐྱང་རྐྱང་ཡར་མདུན་ཐོན་བྱས་ཁྱེད་ཚོ་བྱས་ཡིན་པ། འོ་འདི་རེད་ཞུ་ཡ་ཡིན་ད། ཁྱེད་རང་གིས་སོ་སོ་སོ་ངོ་ཤེས་མི་འདུག་སོ་སོ་དཔྲལ་ཀོ་ག་གཡག་འགྲོ་ཧ་མ་གོ་བྱས་མི་དཔྲལ་ཀོ་ན་ཤིག་འགྲོ་མཐོང་གི་ཁྱེད་ཚོ་དར་ནག་ཡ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 ་ཁ་བའི་མི་སི་ནོ་མེན། ངས་དེའི་སྐབས་སུ་བཀའ་བློན་ཁྲི་པ་སྐྱབས་རྗེ་མཁས་དབང་མ་ཧཱ་པཎྜི་ཏ་ཟམ་གདོང་རིན་པོ་ཆེ་མཆོག་དང་ཨ་ནི་ཁྱེད་རང་ཚོ་གིས་བདམས་ཐོན་བྱས་པའི་སྲིད་སྐྱོང་མཁས་དབང་སྤེན་པ་ཚེ་རིང་ལགས་གཉིས་ཀྱིས་རྒྱལ་བ་རིན་པོ་ཆེའི་དབུ་བཞུགས་ཐོག་ལ་དད་པ་མེད་ན་ཡོད་མདོག་རེད་བ། བཀའ་མ་བརྩིས་ན་བརྩི་མདོག་བྱས་བྱས། རི་བོ་དགེ་ལུགས་པ་དུམ་བུ་གཉིས་བཏང་པ་རེད་ལབ་ཡིན་ད། རྒྱལ་བ་རིན་པོ་ཆེའི་དབུ་བཞུགས་ལ། རྒྱལ་བ་རིན་པོ་ཆེའི་དབུ་བཞུགས་དུས་བཞག་བྱས་རེད་བ། འབྲས་སྤུངས་ཀྱི་དགོན་པ་གསར་པ་སྒོ་འབྱེད་བྱས་པའི་སྐབས་སུ་གཏོར་བ་རེད་བ། འོ་འདུག་སེ་ད་ལྟ་ཡང་ཁྱེད་རང་གིས་འདི་དང་ཐེ་ཝན་ཕོག་ཡིན་ཞིག་ལ་ད་ཐེ་ཝན་ཕོག་ཉེ་ཆར་དེ་སྤེན་པ་ཚེ་རིང་གི་གཞུང་ཚབ་ཕ་གི་ཐེ་ཝན་གྱི་དོན་གཅོད་ཐེ་ཝན་ཕོག་ལ་ནི་ད་ལྟ་ཐེ་ཝན་བོད་སོག་ལས་ཁུངས་མཉམ་དུ་ཁ་ལག་ཟས་བྱས་པར་བཏང་ཡོང་གི་མཐོང་སོང་ཁྱོད་རང་། འདི་བོད་གཞུང་གི་དྲ་རྒྱ་ནང་བཀོད་དེ་འདུག་ཐེ་ཝན་བོད་སོག་ལས་ཁུངས་མཉམ་དུ་འབྲེལ་བ་བྱས་པ་རེད། བཤད་མ་ཡོང་ཨ། ཁྱེད་རང་འབྲེལ་བ་བྱེད་ཡ་ལ་ང་ཚོ་ག་གཡོག་མ་ཡོང་། ཟ་རྒྱུ་མ་རག་དུས་མི་ལ་སྡུག་ཅག་བཟོས། ཟ་རྒྱུ་རག་དུས་རྒྱགས་ཚད་མཉམ་དུ་ཟ་འགྲོ་གོ་ད། ལྡི་ལི་ཆུ་བཞི་སྒང་དྲུག་ག་རེ་ཟ་ཡོད་པ་དེ་ཁྱེད་རང་ཚོས་ལྡི་ལི་མང་བ་ཟ་མེད་ན་ཉུང་བ་ཟ་མེད་བ། ཧ་གོ་ཡོད་བ། ལྡི་ལི་ཆུ་བཞི་སྒང་དྲུག་གི་ག་རེ་བྱས་ཡོད་ན་ལྡི་ལི་མང་བ་ཁྱེད་རང་ཚོ་ཟ་ཚར་ད། ཐེ་ཝན་ཕོག་ཅིག་ཟ་ཡ་ཡོད་ན། སྦེལ་ཀོབ་པའི་ཀུན་བཟང་བླ་མ་གིས་རྡ་རམ་ས་ལ་ལ་ཅེག་ག་ཚོད་བཏང་ཡོད་མེད་ཅེག་གི་ནམ་བར་ནས་བྱས་ནས། རྡ་རམ་ས་ལ་པེ་ཤག་སུས་ལེན་ཡོད་མེད་ལྕགས་སྒམ་ག་པར་བཞག་ཡོད་མེད་ཚང་མ་སྟོན་གྱི་ཡིན་ལབ་དུས་ཁྱེད་ཚོ་བླ་དང་རུ་ཁྲུ་བྱས་ཡིན་པ། ཐེ་ཝན་ཕོག་ཟ་མེད་མདོག་མདོག་མ་བྱས་ཟས་ཡོད་ད་ཚང་མས། འོ་དེ་སོ་སོའི་ལག་པ་ཟ་རྒྱུ་རག་གི་མི་འདུག་བསམ་དུས། མི་ལ་ནག་པོ་བཟོ། སོ་སོའི་ལག་པ་སླེབས་ཚར་དུས་ཟ། ད་ལྟ་བར་དུ་ཟ། ཁ་སང་སྤེན་པ་ཚེ་རིང་གི་ཕ་གི་དོན་གཅོད་ལས་ཁུངས་ཀྱི་དོན་གཅོད་སྐུ་ངོ་ཐེ་ཝན་བོད་སོག་ལས་ཁུངས་ནང་འགྲོ་བྱས། མཉམ་དུ་ཁ་ལག་ཟ་པར་རྒྱག་བསྡད་རྒྱུ་བཏང་སོང་སྟེ། དེ་ནི་སྐད་མ་རྒྱག་ཐེ་ཝན་ཕོག་ཐེ་ཝན་ཕོག་དོལ་རྒྱལ་དོལ་རྒྱལ་ལབ་ཀྱི་འདུག་བ། སྤེན་པ་ཚེ་རིང་སྲིད་སྐྱོང་ལངས་དུས་ག་རེ་བཤད་ཡོད་རེད། དོལ་རྒྱལ་ཚོགས་པ་དང་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་མཉམ་དུ་རྐུབ་བཀྱག་གཅིག་སྒང་བསྡད་མེད་ལབ་ཀྱི་ཡོད་རེད། ད་ན་ནིང་ཁོ་རང་འོས་ལངས་ཡ་བྱས་ཤག་ཐོབ་ཡ་གི་རེ་བ་ཡོད་དུས་དོལ་རྒྱལ་ཚོགས་པ་འོས་བླུགས་བཅུག་སོང་བ། དོལ་རྒྱལ་ཚོགས་པས་འོས་བླུགས་ཡོད་རེད་བ། ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ལབ་ཡོད་རེད། ཆོས་དང་ཟང་ཟིང་ལ་འོས་བླུགས་བསྡད་དེ་ཟང་ཟིང་གི་བྱ་བ་རེད་ཧ་གོ་ས། སོ་སོའི་འོས་བསྡུའི་དོན་དག་སླེབས་དུས་དོལ་རྒྱལ་ཚོགས་པ་ལ་འོས་བླུགས་བྱས། དེ་དོལ་རྒྱལ་ཚོགས་པའི་འོས་སུ་བླུགས་ཡོད་སུ་བླུགས་མེད་ག་རེ་ཧ་གོ་གི་རེད། སང་ཉིན་ཚང་མས་དོལ་རྒྱལ་ཚོགས་པའི་ཚང་མས་སྤེན་པ་ཚེ་རིང་ལ་འོས་བླུགས་ཡོད་ལབ་ན་སྤེན་པ་ཚེ་རིང་གིས་འོས་ཕྱིར་འཐེན་བྱེད་ཀྱི་རེད་པས། ཨོ་ཁྱེད་རང་ཚོ་འོས་བླུགས་ཡོད་ད། སོ་སོ་ལ་དགོས་དུས་དོལ་རྒྱལ་ཚོགས་པ་འོས་བླུགས་བཅུག་འདྲ་མི་འདྲ་བྱེད་ཀྱི་ཡོད། མ་དགོས་དུས་ཆོས་དང་ཟང་ཟིང་དབྱེ་བ་ཕྱེ། བོད་མི་ཁ་འཐོར་དགུ་འཐོར་བཟོས། ནང་དཀྲུག་བརྒྱབ། བདེ་ཆེན་སྤྲུལ་སྐུ་གི་མཉམ་དུ་འགྲོ་བསྡད་མཁན་ཁ་སང་དེ། གྲོངས་པ་རེད་ཟེར་ནས་རྡ་རམ་ས་ཕ་གི་མཛད་གཙོ་རྣམ་པ་ཚང་མ་ཡོང་བྱས་ག་རེ་བཟང་སྤྱོད་སྨོན་ལམ་ཡིན་ན་ཅེས་འདོན་གྱི་རེད། འཚོ་དེ་དོ་ཁྱེད་ཚོ། ཧ། དེ་ཚོ་བདེ་ཆེན་སྤྲུལ་སྐུ་མཉམ་དུ་དེ་མཉམ་འགྲོ་མཉམ་འདུག་བྱས་ནས་པར་རྒྱག་དེ་རྒྱག་དེ་ནས་མཐོང་མ་ཟད། ཧ་འདི་ག་རེ་ཨ་ཁྱེད་ཚོ། ག་རེ་བྱས་དེ་རེད། བདེ་ཆེན་སྤྲུལ་སྐུ་བདེ་ཆེན་སྤྲུལ་སྐུ་བདེ་ཆེན་སྤྲུལ་སྐུ་མཉམ་དུ་མཉམ་འགྲོ་མཉམ་འདུག་བྱས་དེ་ངས་དེ་ཚོ། དགོངས་པ་མྱ་ངན་འདས་འགྲོ་དུས་ཁྱེད་ཚོ་གིས་དཔེ་ཐུགས་གསོ་གི་ཡི་གེ་བཏང་། སྤེན་པ་ཚེ་རིང་གིས། བཟང་སྤྱོད་སྨོན་ལམ་འདོན། བོད་གཞུང་ཉི་མ་ཕྱེད་ཀ་སྒོ་བརྒྱབ་དེ་འདྲ་བྱས་སོ། དོལ་རྒྱལ་མཉམ་དུ་འགྲོ་དེ་གི་དེ་འདྲ་ད་དེ་ཚོ་ཡང་ཞབས་འདྲེན་མ་ཞུ་ཨེ། ཁ་བཙུམ་ནས་བསྡད་མ་གཏོགས་མང་པོ་ཐོན་ཡོང་གི་རེད་ད། རྒྱ་ནག་ལ་འགྲོ་དགོས་རེད། རྒྱ་མི་ལ་འགྲོ་དགོས་རེད། ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཚར་གཉིས་གསུམ་ཞིག་འགྲོ་ཡོད་རེད། ག་རེ། ཞབས་བརྟན་སྐད་བཏང་རེད་པས། ག་རེ་བྱས་འགྲོ་རེད། ཟམ་གདོང་རིན་པོ་ཆེ་ག་རེ་བྱས་འགྲོ་རེད་བྱས། རྒྱ་ནག་ལ་དོལ་རྒྱལ་ཚོགས་པ་འགྲོ་ན་འགྲོ་རེད། ཟམ་གདོང་འགྲོ་ན་འགྲོ་རེད། གཅིག་པ་རག་དགོས་སོ། ཟམ་གདོང་འགྲོ་ན་དཀར་པོ་དང་དོལ་རྒྱལ་ཚོགས་པ་འགྲོ་ན་ནག་པོ་གང་ཡང་ཡོད་མ་རེད་ད། ཟམ་གདོང་ཚར་གཉིས་ག་རེ་བྱས་འགྲོ་རེད། ཞབས་བརྟན་སྐད་བཏང་རེད། ག་རེ་ཨ། ཁ་ལག་ཟ་སྐད་བཏང་རེད། ཆང་ས་ལ་སྐད་བཏང་རེད། ག་རེ་བྱས་སྐད་བཏང་རེད། ཧ་ཧ།